ཙ་རི་སྐྱིད་ཕུག་དགོན་གྱི་ལོ་རྒྱུས་སྙིང་བསྡུས། བླ་མ་འཁོར་ལོ་སྡོམ་པ་ལ་ཕྱག་འཚལ་ལོ། ཙ་རི་སྐྱིད་ཕུག་ཟབ་ཡངས་བདེ་ཆེན་གླིང་དགོན་ནི་དཔལ་ཙ་རི་ཏྲས་ནུབ་ཀྱི་གནས་སྒོའམ་ཙ་རིའི་གནས་ཁྱོན་ཡོངས་ཀྱི་ལྷ་ཁང་ཐོག་མ་དེ་ཡིན་ཞིང་། དེང་སང་གི་ས་གནས་ལྟར་ན་ལྷོ་ཁ་གྲོང་ཁྱེར་ལྷུན་རྩེ་རྫོང་གསང་གླིང་ཤང་དཔལ་འབྱོར་གླིང་གི་གྲོང་ཚོའི་བྱང་ངོས་སུ་ཆགས་ཤིང་། གནས་དེར་སྤང་ལྗོངས་ཡིད་དུ་འོང་བ་དང་སྒྲུབ་ཆུ་ཤང་ཤང་དུ་འབབ་པའི་རྣ་བའི་གསོས་སུ་གྱུར་བ། དྲི་ངད་ཀྱིས་ཁྱབ་པའི་བ་ལུ་དང་རྩི་ཤིང་སྣ་ཚོགས་ཀྱི་སྐྱེད་ཚལ། ངོ་མཚར་བའི་རང་བྱོན་སྣ་ཚོགས་ཀྱི་ཡིད་དུ་འོང་བའི་ཁོར་ཡུག་དེའི་མཛེས་སྡུག་དང་བཅས། མི་ཡུལ་གྱི་བདེ་སྣང་དཔལ་དུ་དྲན་པའི་དབེན་ཁྲོད་ཉམས་དགའ་བ་ཞིག། བསམ་གཏན་པ་དག་གི་དགེ་སྦྱོར་ངང་གིས་འཕེལ་ནུས་པའི་གནས་མཆོག་ཁྱད་པར་ཅན་ཞིག་ཡིན། གནས་འདིར་སྔོན་ཚེ་སློབ་དཔོན་པདྨ་འབྱུང་གནས་དང་གྲུབ་ཐོབ་ལ་བ་པ། སྐྱེ་བོ་ཡེ་ཤེས་རྡོ་རྗེ། ཁྱད་པར་དུ་འགྲོ་མགོན་གཙང་པ་རྒྱ་རས་དང་རྒྱལ་དབང་འབྲུག་པ་སྐུ་ཕྲེང་གསུམ་པ་རྗེ་འཇམ་དབྱངས་ཆོས་གྲགས། ཀུན་མཁྱེན་པདྨ་དཀར་པོ། གཅུང་པཎྜི་ཏ་བཀྲ་ཤིས་རྣམ་རྒྱལ། ཀརྨ་པ་ཀུན་མཁྱེན་མི་བསྐྱོད་རྡོ་རྗེ། གྲུབ་པའི་དབང་ཕྱུག་ཤཱཀྱ་ཤྲཱི་སོགས་ཀྱིས་བྱིན་གྱིས་བརླབས་པའི་སྒྲུབ་གནས་བྱིན་རླབས་ཅན་ཏེ། ཆོས་རྗེ་གཙང་པ་རྒྱ་རས་པས་ཙ་རིའི་གནས་སྒོ་ཕྱེ་སྐབས་གནས་འདི་སྐྱིད་པ་འདུག་གསུངས་ཡོད་པས་དགོན་པའི་མཚན་ལ་ཡང་ཙ་རི་སྐྱིད་ཕུག་ཏུ་གྲགས་ཤིང་ད་ལྟ་ང་ཚོའི་མཇལ་ཡུལ་ན་ཡོད་པའི་དགོན་པ་དེའོ།